Welcome back to my YouTube channel. I'm Tensang Vlog. ད་ང་ཏེན་སང་ཝ་ལེ་ཤ། ད་ཁྱེད་རང་ཚོ་ད་ང་ཅོ་ད་ལ་ཚུར་སླེབས་ཚར་རེད། ད་ང་རང་ལངས་ཏེ་འདུག་བྱས་ནས་ཁྱེད་རང་ཚོ་སྟོན་འཕྲོས་སོང་། སྐྱིད་པོ་ཞིག་འདུག་ད་སོ་སོ་ནང་ལ་སླེབས་ཚར་ན་སྐྱིད་པོ་ག་ཚོད་འདུག་ཨ། སོ་སོ་ནང་ལ་སླེབས་ནས་ཕྱི་ལོགས་ཡར་མར་འཁྱམ་ག་འགྲོ་བྱས་ཚུར་ནང་ལ་སླེབས་ན་སུ་ཀུན་ལབ་ཡིན་ན་སུ་ཀུན་ཁོ་རང་བེད་ལོག་འདུག་ཨ། ད་སོབ་སོབ་ཕྱིན་བསྡད་བསྡད་ར་ཨ་ནི་ཊི་ཝི་བག་སི་དེ་མདུན་ལ་བཞག་ཨ་ནི་ལྟད་མོ་ཅིག་ལྟ། ཨ་མ་ཏེན་སང་ཅེ་ནལ་དེ་ཅིག་ལྟ་བྱས་ན་ག་འདྲ་བྲོ་ཡོད་ར། ཁྱེད་ཚོ་ཚང་མ་ཨ་མ་ཏེན་སང་ཅེ་ནལ་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། ལྟད་མོ་དཔེ་ཆེན་པོ་ཡོད་རེད། No filters། ག་རེ་ཡིན་པ་དེ་ངོ་སོ་ངོ་ནས་འདིར་ད་ལོ། ཡ་ཡ་ད་ངས་སྟོན་གྱི་འདུག་བྱེད་དགོས་ར། ད་ངེད་ཀྱི་ནང་ད་ལྟ་ང་བསྡད་ས་བྱོས་ར། ད་ལྟའི་ཆ་ལ་ང་ད་ལྟ་བསྡད་ས་བྱོས་ར། ངས་ཁྱེད་རང་ཚོ་སྟོན་གྲོས་ལོ། ཡ་ཡ་ད་ཡི་དེ་བྱེད་རོགས་གྱིས། ཨ་མ་ཏེན་སང་with coffee, coffee with ཨ་མ་ཏེན་སང་ལས་བྱོས། ཨོ་ཁེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་ཏེན་སང་Vlog. ད་ཨ་མ་ཏེན་སང་གི་ལས་འགན་དེ་འགོ་བཙུགས་ཚར་རེད། ངས་ཁྱེད་རང་ཚོ་འདི་ངེད་ལ་ངེད་ཀྱི་བརྙན་ཐུང་དེ་ཚོ་ཁྱེད་ཚོ་མཐོང་ཚར་ར། ང་ཅོང་ད་ར་འདུག་བྱས་ད་གུང་སེང་རྫོགས་རེད། ད་ང་གི་ཨ་ནི་ངེད་ཀྱི་ད་ལྟ་ལས་ཀ་དེ་ག་རེ་ལབ་ན་ར། ལྟེ་བ་ཡིན་ད་ང་ཁྱིམ་ཚང་ཨ་མ་ལགས་ར། ཁྱིམ་ཚང་ཨ་མ་ལགས་རེད། ཨ་ནི་ང་ཁྱིམ་ཚང་གི་ཨ་མ་རེད་ར། ཨ་ནི་ད་ད་ལྟ་ང་གི་ལས་ཀ་དེ་ག་རེ་ཆགས་བསྡད་ཡོད་ལབ་ན། སྡོད་ཁང་བདག་གཉེར། སྡོད་ཁང་ལབ་ན་ད་ཧ་ད་གོ་གི་རེད། ད་ཡིན་དེ་ངེད་ཀྱི་ཨིན་ཇིའི་ཐོག་ལ་ཞུ་བ་ཡིན་ན་Girls Hostel ཨ་ནི་བདག་གཉེར་ང་ད་ལྟ་འཁེལ་བསྡད་ཡོད་རེད། བྱས་ཙང་ད་ང་ཚོ་དེ་ཞོགས་པ་ཡར་ལངས་ཚར། ཨ་ནི་དེ་ཐབ་ལེ་དེ་ཚོ་མཉམ་དུ་རེད། ད་དེ་ཞོགས་པ་གི་ཞལ་ལག་ག་རེ་ཡིན་པ་དང་ཉིན་གུང་གི་དེ་རིང་ཞལ་ལག་ག་རེ་ཡིན་པ་དང་དེ་རིང་ཉི་མ་ཉིན་གང་གི་ཁོ་ཚོ་གི་ག་རེ་ག་རེ་བྱེད་ཀྱི་ཡོད་མ་དེ་ད་ངས་ཁྱེད་ཚོ་སྟོན་གྱི་སྟོན་བྱས་ཡིན། ཨ་ནི་ངེད་ཀ་ཅིག་སབ་སི་ཀ་རའི་བར་རྙིང་པ་དེ་ཚོ་གིས་ད་ཧ་གོ་གི་ར། ང་དེ་ཅོན་ཏ་ར་ལས་ཀ་བྱེད་ཀྱི་ཡོད། ད་ད་ལྟ་ང་ཟླ་བ་གཉིས་གུང་སེང་དེ་བར་ལ་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཚུར་ར། ཨ་ནི་ངེད་ཀ་ཅིག་བརྙན་ཐུང་ལྟ་མཁན་གསར་པ་གཞིས་ཆགས་མེན་པ་ནས་བྱས། ཨ་ནི་ལྡི་ལི་ནས་བྱས། ཨ་ནི་དེ་ག་ནང་བཞིན་ད་ཕྱི་རྒྱལ་དང་དུ་བ་ནས་ལྟ་མཁན་ཡག་པོ་དཔེ་རག་སོང་ར། ཐུགས་རྗེ་གནང་ཞུ་ཡས་དང་པོ་དེ་ར། ཨ་ནི་ད་ཨ་ནི་ཨ་མ་ལགས་ཨ་མ་ཏེན་སང་ཨ་ནི་ལས་ཀ་དེ་ག་རེ་ཡིན་པ་དང་ཨ་ནི་ཁྱེད་རང་ཚོ་ང་ཚོ་སློབ་གྲྭ་གི་ཁོར་ཡུག་དེ་ག་འདྲས་ཡིན་མིན་དེ་ངས་དེ་རིང་གི་འདི་ན་བརྙན་ཐུང་ནང་སྟོན་ཡས་ཡིན་ལོ། ཡ་ཡ་ད་ད་ལྟ་འཛིན་གྲྭ་10་པ་ལྟ་མཁན་ག་ཅིག་རེད་ལབ་ན། ད་ལྟ་འདི་ནང་ལ་ཁོ་ཚོ་ཡིག་ཚད་བཏང་མཁན་འཛིན་གྲྭ་10་པ་འབོར་བཏང་མཁན་ཡོད་རེད་བ། མོ་འདི་ཚོ། ཨ་ནི་དེ་ག་ནང་བཞིན་ང་ཚོ་ཁྱིམ་ཚང་ནང་ལ་སློབ་གྲྭ་ནང་ལོགས་ལ་ཡང་ཁྱིམ་ཚང་གི་ཕྲུ་གུ་ཡང་གུང་སེང་མ་འགྲོ་མཁན་དེ་འདྲས་ཡོད་རེད། འདི་ལྟ་མཁན་ཡང་ཨ་མ་ལགས་ཁོ་རང་ཚོ་གུ་རུབ་ལོགས་ཀ་ཅིག་ཡོད་ར། ད་རིང་འདི་ཆ་ལ་ནི་གརལ་སི་ཧོ་སི་ཊེལ་ལྟ་མཁན་ཨ་མ་ཏེན་སང་ཡིན་ལབ་ཡོད་ར། ཨ་ཁྱེད་རང་ཚོ་ངས་འདུག་བྱས་ནས་ནི་གརལ་སི་ཧོ་སི་ཊེལ་ལ་ད་ལྟ་བུ་མོ་34། བུ་མོ་34ཡོད་རེད། ཨ་ནི་ད་རིང་སྤྱི་ཟླ་2་པ་གི་སྤྱི་ཟླ་དང་པོ་གི་ཏ་རིག་28འགོ་བཙུགས། ད་དེ་རིང་ནས་དང་པོ་ཉིན་གུང་ནས་བྱས་ང་ལས་ཀ་འགོ་བཙུགས་རེད། ཨ་ནི་དེ་རིང་སྤྱི་ཟླ་དང་པོ་གི་ཏ་རིག་28འདུག་བྱས་ནས་ནི་ཨ་མ་ཏེན་སང་གི་སྟོན་འཕྲོ་སོང་། ལགས་སོ། ཨ་ནི་ལྟ་ཡ་འདུག་ལོ། ང་ཚོ་སློབ་གྲྭ་ཁོར་ཡུག་འདི་ག་འདྲས་འདུག་གརལ་སི་ཧོ་སི་ཊེལ་ག་འདྲས་འདུག་ཁྱེད་རང་ཚོ་སློབ་གྲྭ་ཕྲུ་གུ་བཙུགས་འདོད་ཡོད་ན་དེ། Most welcome རེད་ད་ལོ། དེ་སུའི་ཅོང་ཏ་ར་སྒོ་ཕྱེ་འདོད་ད་ཨེ་འདྲ་ཕྱིན་ལོ། ཡ་ཡ་ཨ་ཏིང་ཏིང་ཆེའོ་ལོ། ཚང་མ་སབ་སི་ཀ་རའིབ་གནང་རོགས་གནང་། ལྟད་མོ་ལྟ་མཁན་གསར་པ་ཡིན་ན་རྙིང་པ་ཡིན་ན་ད་ཡིན་པ་ར། ཡ་ཡ་ཨ་ཏིང་ཏིང་ཆེ་ལོ། ལགས་སོ། ད་དེ་རིང་ཨ་ནི་བུ་མོ་སྡོད་ཁང་གི་མཆོད་བཤམས་ནས་བྱས་འདུག་བྱས་ནས་ནི་འགོ་བཙུགས་ཡ་ཡིན་ལྷན་རྒྱས་རྣམ་པ་ཚོ་ལ། དེ་ཚོ་གརལ་སི་ཧོ་སི་ཊེལ་གྱི་ཨ་ནི་མཆོད་ཁང་། མཆོད་ཁང་རེད། ད་ཕ་གི་ཚང་མ་ཨ་ནི་ངའི་རོགས་པ་ཐབ་རེད། ཐབ་རེད་རེད། ཐབ་རེད་ཚང་མ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་ཁོ་ཚོ་གརལ་སི་ཧོ་སི་ཊེལ་གྱི་ཌའི་ནིང་ཧོལ་གྱི་འདུག་ཅིག་སྟོན་གོ། ད་ད་ལྟ་ཁོ་ཚོ་དེ་འཛིན་གྲྭ་འགྲོ་དང་འགྲོ་བཞིན་པ་རེད་ར། ད་ཁོ་ཚོ་ད་ཁོ་རང་ཚོ་གི་འདི་འཛིན་གྲྭ་ཟླ་བ་གཅིག་དེ་ཚར་རེད་ར། ད་ཁོ་རང་ཚོ་དེ་ལ་ཕྱི་ལོགས་ནས་རྒན་ལགས་དེ་ཚོ་གིས་ཨ་ནི་འདུག་བྱས་ནས་སློབ་ཁྲིད་གནང་དགོས་རེད་དེ་ལ་ར། ཨ་ནི་ཕ་གི་བྷེག་བོར་ཌི་དང་ཕ་གི་ད་ཁོ་རང་ཚོ་ཕ་གི་འཛིན་ཁང་ལ་འགྲོ་ནས་ཡི་གེ་སྦྱང་དགོས་མ་རེད། ཀོ་ཅིང་ཟླ་བ་གཅིག་དེ་དགེ་རྒན་གྱིས་བསླབ་པའི་དེ་ཚར། ད་ཕྱི་ལོགས་ནས་དགེ་རྒན་གྱིས་འདུག་བྱས་བསླབ་དུས་ག་ལ། ཨ་ནི་དེ་སྡོད་ཁང་ནང་ལ་དགོས་རེད་ལབ་ནས་ཞུ་ཡས། བུ་མོ་སྡོད་ཁང་བུ་བུ་གཅིག་པ་གཅིག་རྐྱང་ད་བུ་མོ་སྡོད་ཁང་དང་བུ་སྡོད་ཁང་དེ་ཊེ་བལ་ཨེག་སི་ཊ་དེ་ཚོ་རེད། ང་ཚོ་ཌའི་ནིང་ཧོལ་དེ་ཚོ་དཔེ་ཆེན་པོ་ཡོད་རེད། གཟིགས་དང་ར། འདི། ཨ་ནི། ད་ད་ལྟ་དེ་དེ་རང་བྱས་ར། ཨ་ནི་རྗེས་ལ་ངེད་ཀྱིས་ཨ་ནི་ཁྱེད་རང་ཚོ་ལ་སྟོན་དགོས་ལོ། ག་རེ་ཟེར་ཕ་གི། སྡོད་ཁང་གི་ཕྱི་ལོགས་ཀྱི་གཅིག་ཡོད་ལ། ད་ད་ལྟ་ནག་པོ་ནག་རྐྱང་རེད། ཨ་ནི་བུ་མོ་གཞན་པ་དེ་ཚོ་ད་ད་ལྟ་ག་ལེ་ག་ལེ་ཡར་ལངས་ཀྱི་རེད་ལོ། ཡ་ཡ། ཨོ། ད་ང་ཚོ་ད་ལྟ་ཞོགས་ཇ་དེ་ག་རེ་ཡིན་པ་དེ་ངས་ཁྱེད་རང་ཚོ་ལ་སྟོན་ཆོག་ང་ཚོའི་སློབ་གྲྭ་ནང་ལ་བ་ཕྱུགས་མང་པོ་ཡོད་རེད་ད། སློབ་གྲྭ་དེ་རིང་ང་ཚོའི་བ་ཕྱུགས་འོ་མ་དེ་ཨལ་ཊར་ནེཊ་ཌེ་ད་ད་རིང་འགྲོ་ད་ལྟ་དགུན་ཁ་འགྲོ་ཅིག་ཡིན་ན་ཉི་མ་རྟག་པར་རེ་བཞིན་ནི་བ་ཕྱུགས་འོ་མ་ཡོད་པ་རེད། ད་དེ་རིང་ཁོ་ཚོ་མདང་དགོང་འོ་མ་བཏུང་ཡིན་ཟེར་བ། ད་དེ་རིང་འོ་ཇ། ཁ་ལོ་རེད། དུད་པ་ཏི་བཏུང་གི་ཡིན་ལ་གོ་ད་དུད་པ་ཏི་བཟོས་དེ་རེད། འདི་ན་མོ་ཁ་ཅིག་པའི་ད་དེ། ད་རི་མོ་ཚོད་ད་ཚོད་བཞིན་པའི་སྒང་ལ་རེད་ཤག་ད་རིང་ང་ཚོ་དགོང་འདི་ཁ་ས་སྒོ་ང་བུ་ཇི་རེད་བ། བུ་ཇི་བཟོས། སྒོ་ང་འདི་ཕྱི་ཙམ། སྒོ་ང་མ་རེད། སྒོ་ང་རེད། བུ་ཇི་བཟོས། བུ་ཇི་བཟོས་རང་ཚོ་ཞོགས་ཇ། ང་ཚོ་ད་འདི་ཨེ་འདྲ་འགྲོ་ཆེ་ཐབ་ཚང་ཆེན་པོ་དེ་ལྟར་རེད། འདི་ག་སོ་སོ། མ་འོངས་པ་སོ་སོ་སྤུ་གུ་བཅུག་ཡ་ཡིན་ན་ཡང་། ཨ་ནི་གང་མང་མང་ཕེབས་རོགས་གནང་། ཇེ་སི་བི་ཅོན་ཏ་ར་ནང་། ད་ཡིན་དེ་ནས་མ་གཅིག་སྟོན་ཤོག་འདུག་ཡ་ཡ་རི་གོ་རུ་འགྲོ། ཨེང་གལ་ཆེན་པོ་འདུག་ཅའི་ཅའི་ད་ཅའི་དུ་ཀན་སྒོ་ཕྱེ་ད། དེ་ང་ཐབ་རེ་ཡིན་འདུག་འདི་བྱེད་དུས་ཐབ་ཚང་ནང་ལས་ཀ་ད་ལས་ཀ་མེད་རྒྱུ་ཅིག་ཡོད་རེད་བ། ཐབ་རེ་མེད་པ་དེ་ཚོ་ད་ཁོ་རང་ཚོ་གང་གི་ཁྱིམ་ཚང་ཚང་མ་བཟོས་བྱེད་ཀྱི་ད་ཁོ་ཚོ་དེ་ཞབས་ཕྱི་སྐྱོར་དུས་རེད། སངས་རྒྱས་པའི་ལུས་ངག་གི་འགྲོ་ལ་དཔེ་ཅན་སངས་རྒྱས་འགྲོ་བ་ཞེས་ཕ་གི་མཆོད་ཁང་ཕ་གི་འདུག་ཞོགས་ཇ་དེ་ནི་བུ་ཇི་རེད། ད་ང་ཚོ་བུ་ཇི་དེ་ནི་སྒོ་ང་ཨེ་རེ་རེ་རེ་བྱས་ནས་ཅེག་བྱེད་དགོས་རེད། དེ་ནང་ལ་ལྕགས་རེ་རེ་བྱས་ནས་འདི་འཕྲོ་བརླག་ཡོད་ན་སྒོ་ང་གང་ཚ་གཡུག་མོ་བྱེད། ཨོ་འདུག་སེ་བྱེད་དགོས་རེད། ད་ང་ཚོ་བུ་ཇི་ནང་ལ་བན་ཀོ་བི་ཙོང་ཊོ་མེ་ཊོ་འདུག་སེ་བླུགས་ཡ་ཡིན། ད་ཞོགས་ཇ་རེ་ཌི་རེད། ད་ང་ཚོ་གི་སྟོན་གོ། ཀྲིན་མོ། ཨ་ནི་དུད་པ་ཏི། ཨ་ནི་ཕ་གི་ལ་མིག་སི་ཝེ་ཇི་ཊེ་བལ་བདག་པོ་ཅིག་ཏིས་ཅིག་ལྷག་ཡོད་རེད། ཡ་ཡ། ཡ་ད་ཁ་ལག་བཏང་ཚར་ཡིན་རོ། ད་ངེད་ཀྱི་རུམ་འདི་ཁྱེད་ཚོར་སྟོན་གོ་ལོ། ཨ་མ་བསྟན་བཟང་བསྡད་ས་དེ་ག་བ་ཡིན་པ། འདི་གརལ་སི་ཧོས་ཊེལ་ཨ་མ་ལགས་མོ་ར་བསྡད་ས་རེད། ཨ་ནི་ཕ་གི་ལ་གསང་སྤྱོད་ཡོད་རེད་ར། ད་ང་ག་བ་ད་ལྟ་བསྡད་ཡོད་རེད་ལབ་ན། ད་ལྟའི་ཆ་ལ་ཨ་མ་བསྟན་བཟང་ག་བ་ལ་བསྡད་ཡོད་རེད་ལབ་ན། ཡ་གརལ་སི་ཧོས་ཊེལ་རེད་ད་རུམ་རེད་ད་ར། ང་རུམ་གཅིག་ནང་ལ་ང་འདུག་སེ་བསྡད་ཡོད། ཏན་ཏན་ཏན་ཏན། ཨ་མ་བསྡད་ས་བསྡད་ས། འདི་ཧི་ཊར་དེ་ནི་ཚུ་ཚོ་ནང་ལ་དབོར་རྒྱུ་རེད། ཨ་ནི་དེ་དགོང་དག་ང་དེ་ལ་དེ། ཨ་ནི་ཁ་པར་འགྲོ་ཞིག་ཏག་བྱེད་ཀྱི་ཡོད། ཨ་ནི་དགོང་དག་ཨ་མ་བསྟན་བཟང་གཟིམ་ས་དེ་འདི་རེད། དེ། ཨ་ནི་ཁོ་ཚོ་སྡོད་ཁང་གི་ཨ་ནི་ཊི་ཝི་དེ་འདུག་འདུག་བྱས་ནས་ང་ལ་བཅོལ་བཞག་རེད། གཟའ་སྤེན་པ་ལ་ཁོ་རང་ཚོ་ལ་སྤྲད་རེད། ཁོ་རང་ཚོ་ལྟད་མོ་ལྟ་གི་རེད་བ། ཡ་ཨོ་ཁེ། ད་ངས་མེན་བྱོས་ར་མེན། ད་ངས་ཁྱེད་ཚོ་སྟོན་བ་ཨ། ཝའོ་ལོན་ད་ཁ་ནས་ཝའོ་ཤོར་དུས་ད། དང་པོ་འདི་ད་ཊའིལ་དེ་གཅིག་ད་ཊའིལ། འདི་དེ་ང་ཚོ་སྡོད་ཁང་རེད་ད། བུ་མོ་ཉལ་ཁང་སྡོད་ཁང་། གཟིགས་ད་དེ། दिल जिगर सब खोल के देखना ལབ་བྱས། ད་ད་ལྟ་ཞོགས་པ་གི་འདིར་ད་ཆུ་ཚོད་7་དང་སྐར་མ་15་རེད། ད་ང་ཚོ་ཊའིལ་ཚང་མ་འདྲ་རེད། དེ་ད་ལོ་ར་གསར་པ་བཟོས་རྒན་པ་སངས་ཚེ་རིང་ལགས་ཀྱིས་འདུག་བྱས་ནས་བཟོས་པ་རེད། དེ་ད་ངས་ཁྱེད་རང་ཚོ་ད་ལྟ་འདུག་བྱས་ནས་སྟོན་དགོས། ད་ལྟ་ अभी तो ये शुरुआत है। अभी देखना आस्ते आस्ते क्या क्या होगा, क्या नहीं होगा ལབ་བྱས་དེ། ཨ་འདི་རེད། ད་ད་ལྟ་དེ་ཚང་མ་ལོག་སེ་ཤོད་ར། ད་ལྟ་ཁྱེད་རང་ཚོར་སྟོན་ཆོག Girls Hostel། ལོག་པར་གོ་ལོ། དེ་ཤུ་ཨ། དེ། ད་དེ་Girls Hostel རེད་ད། ད་Girls Hostel འགྲོ་དུས་ཅིག་ད་དེ་ཡ། Conference Hall དེ་འདྲ་འགྲོ་མི་དེ། དེ་ད་དེ་ཚང་མ་ད་ལོ་གསར་པ་བཟོས་རེད། དེ་ད་དེ་ཚང་མ་ཊའིལ་རེད་དེ། ད་ཨ་མ་དེ་ས་Girls Hostel བདག་པོར་ད་ད་ཆ་ལ་ཡང་དེ། ད་ཨ་མ་དེ་ས་དེ། ད་གི་དེར་བཟོས་སོ་ཨ་དེ། དེ་སོ་ཕ་དེར་ད་དེ་སོ་ཕ་དེ་དེ། ད། དེ་ད་དེ་སི་ལའིཌ་ཤོ་རེད་དེ་ཚོ་ཚང་མ་ར། འདི་ཚང་མ་བུ་མོ་དེ་ཚོ་གི་ཁྲུས་ཁང་རེད་བཱཐ་རུམ། དེ། ད་གློག་འདི་ཚོ་གཅིག་བཏབ་ད། ལ། ཧོམ་དེ་གསང་བ་ཆ་དེ་ཡ་ལེ། ད་དེ་ནི་བུ་མོ་སྡོད་ཁང་རེད་ར། དེ་ཀམ་པུ་ཊར་ཡོད་རེད་ཁོ་རང་ཚོ། ཀམ་པུ་ཊར་10། གཅིག་པ་གཅིག་རྐྱང་བུ་ལ་ཡོད་ད་གཅིག་པ་གཅིག་རྐྱང་། མནའ་མ་བསྟན་བཟང་དེ་འདི་སྒེའུ་ཁུང་ཞིག་ཏོ། འདི་སྒེའུ་ཁུང་འདི་གི། མནའ་མ་བསྟན་བཟང་འོང་འདི་སྒེའུ་ཁུང་འདི་ལ་ང་ཉལ་གི་ཡོད་ཨ་འདི་རྒྱབ་ལོགས་འདི་ལ། ཡ་ད་ངས་འདུག་བྱས་ནས་ར། སློབ་གྲྭ་གི་ད་ཕྱི་ལོགས་ཀྱི་ངས་ཅིག་སྟོན་དགོས་ར་འདུག་བྱས་ནས། གཟིགས་དང་ར། སློབ་གྲྭ། དེ་ང་ཚོ་སློབ་གྲྭ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ་ཡག་པོ་ཡོད་རེད་ལབ་སྟེ། ཁོར་ཡུག་ད། དཔེ་སྐྱིད་པོ་ཡོད་ད། དེ་ད་ལྟ་ཀའུ་ཀའུ་འགྲོ་མཐོང་གི་ད་འདི་ཚང་མ་ལ་ང་ཚོ་གི་པྲོ་ཝརབ་སྙིང་རྗེ་མོ་དེ་འདྲ་བྲིས་ཡོད་རེད། ད་ཆར་པ་བརྒྱབ་ནས་ཏོག་ཙམ་འདི་ཆགས་འདུག་ད་ཁྱི་དེ་རྩེད་མོ་རྩེ་དེ་ཤི། ཁྱི་དེ་ཚོས་ད་ཁྱིམ་ཚང་མང་ཆེ་ད་ལྟ་ཡོད་མ་ར་དགུན་ཁ་ཁྱི་དེ་ར་ཚང་མ་དེ་ལས་བྱོས། ད་ཁྱིམ་ཚང་བཞི་ཅིག་སྒོ་ཕྱེ་བཞག་ར་ད་དེ་ཁྱི་ཚང་མ། དོ་ལ་དེ་དེ་འདྲ། ཨ་ཧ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 མ་བསྟན་ས་དེ་ཆ་ཏུང་དེ། ཡ་ལགས་སོ། དེ་ནས་ངེད་ཀྱིས་ནི་ཁྱེད་རང་ཚོ་ལ་ག་ལེ་ག་ལེ་ཡང་སྟོན་སྟོན་ཆོག་ད་ད་ལྟ་བ་ལ་བུ་ཚང་མ་དེ་སྐོར་ཡག་པོ་ཅིག་བཙུགས་འདི་ཡག་པོ་འདི་ཡིན་འདུག་ཡག་པོ་མ་བསྡད་པ་བྱས་ནས་ངས་ཅི་དེ་ཡང་ཚང་མ་ཚར་ར། ཡ་ཨ་ནི་ངས་ཁྱེད་རང་ཚོ་སྟོན་སྟོན་བྱེད་གོ་ཁྱེད་རང་ཚོ་ག་བྱས་རེད་ལྟ་གི་ལྟ་གི་བྱས་ད་ལོ། ཁྱོད་ཡོད་ད་ད་ཨིན་ཊྲེ་སི་ཚར་རོ་ཚར་རོ་ཚར་འགྲོ་ད། ང་ཚོ་བདུན་ཕྲག་གཅིག་ལ་ནི་གཟའ་ཕུར་བུར་གུང་སེང་ཡོད་རེད། གཟའ་ཕུར་བུ་ཡང་ཨ་མ་དེ་ས་ག་བ་ག་འགྲིག་འགྲིག་དེ་ག་རེད་ཞིག་ལ། ད་ད་ལྟ་ག་རེ་དེ་ཁྱོད་དེ་ལ་ནི་སབ་སི་ཀ་རའི་བར་གསར་པ་མང་པོ་ཡོད་རེད། གསར་པ་དེ་ཚོ་ཡང་ང་ལ་ད་ལྟ་གཞི་ནས་ཡ་ཅིག་ཡིན་འདུག་ད་ནི་ཨོ་ཨ་མ་དེ་ས་ལས་ཀ་ཨིན་ཊྲེ་སི་རེད་འདུག་ཨ་མ་དེ་ས་ཨིན་ཊྲེ་སི་བྱེད་ད་ལ་གཞི་ནས་ཧ་གོ་ད་ཡང་ཁྱོད་ཚོ་བི་ཌིའོ་རྙིང་པ་ནས་ཡང་ཁྱེད་ད་འགྲོ་གི་ར། ད་ལྟ་ཚང་མ་ལ་ཨབ་ཌེ་ཊི་གསར་པ་གསར་པ་ལེ་ཊེ་སི་ཊི་དེ་ཚོ་དགོས་ར་ཧང་གོ་ཡིན་འདུག་གྲོགས་ཆེན་པོ་དེ་འདྲ་ལ་མང་བཤད་གྲུ་འདུག་ག་ཤ་མོ་སི། ཡ་ད་བཞག་ལོ་ཡ། ཝེ་དང་པོ་ང་ཨ་མ་ཚེ་སྒྲོལ་མ་གི་འདི་ངེད་ལ། ཉ་དང་དེ་ཚོ་མངགས་སོང་ཡ། ཁྱི་ལེན་པ་དང་པོ་སྤྲད་ག་འགྲོ་དུས་ཨ་ཅེ་མི་འདུག་ད་ར་ཡ། ཨ་ནི་ཨེ་འདྲ་ཉ་སྣ་ཁ་གཉིས་གསུམ་ཉོས་ནས་ཁྱེར་ཡོད་ད། ཕྱི་ལོགས་འདི་ལ་བཏང་ནས་བཤད་པ། ཁྱི་སྐོར་དེ་ཚོ་གི་ར། བད་པོ་ར་དེ་ད། འཐེན་ནས་སྐྲག་ཤོག་གང་ཚར་རེ་ནས་གཡུག་ཤི་དེ་ད། ང་ག་ལྷོག་སེ་ཉ་འགྲོ་བར་ད་ད། ད་པྲོན་ད་དེ་ཚོ་ད་དེ། ཉ་ཨ་ནི་ཧེ་འདི་སའི་ཛི་འདི་ཆུང་ཆུང་འགྲོ་དེ་ཁྱེར་ཡོད། ཚང་མ། ཁྱི་དེ་ཚོ་ཁྲོ་འདི་ན་ཧེན་བེག་བྱས་ཡོད། ཧེན་བེག་འདི་ད་མཐོང་ཡ་མི་འདུག་ག་བར་གཡུག་ཤི། ཧེན་བེག་ང་ར་གྲོགས་མོ་ཅིག་སྤྲད་ས་དེ་ཨ་མ་ཚེ་སྒྲོལ་མ་ལ་སྤྲད་དགོས་སོང་ཙང་ར་ཅི་ལ་ག་ཡོད་ད། ཧེན་བེག་མཐོང་ཡ་མི་འདུག་དེ་ཚང་མ་རེད་ནི་ཟ་ས་ཤི་དེ་ཁྱི་དེ་ཚོ་ད་ད་ང་ག་སྤྲད་དགོས་པའི་ས་དེ་ད་དེ་ད་ཉ་གང་ཚ་ཏག་ཏག་ཟོས་ཤི་དེ་སྐྲག་ཤོག་གང་ཚ་རེད་ཤི། ངའི་བུ་དེ་ནང་ལ་ཉལ་སྡོད་ར། ང་བུ་ལང་ཀ་ལེན་པ་གཅིག་ལྟ་དུས་ཡོད་མ་རེད་ད། ཚང་མ་ཟ་ས་ཤ། ད་ང་ཨ་མ་ཨ་ཙི་འགྲོ་བ་ལ་ག་རེ་སྤྲད་འོས་ན། ད་ཉེས་པ་ཞིམ་པ། ཉེས་པ་ག་རེ་དགོས་ཡ་ལག་ཅིག་པ་བི་ཌིའོ་ཀོལ་འགྲོ་ཅི་འདི་དགོས་འདི་དགོས་ལ་གདམ་ག་ཅི་ད། ཁྱེད་ཟ་ས་ཤ་ཚང་མ། ཨ་ཡོ་ཞབས་འདྲེན་སྐོར་བཤད་རྒྱུ། ད་འདི་ངེད་ཀྱི་སྡོད་ཁང་འདིར་བསྡད། ངའི་ཁྱིམ་ཚང་འདིར་ར། ང་བསྡད་བསྡད་ཉེ་བོར། ད་ག་ལོ་སིལ་འདིར་འདི་གང་ཚ། འདི་ཚང་མ་ག་ལོ་སིལ་རེད་ད། ག་ལོ་སིལ་དཔེ་ཆེན་པོ་རེད། ཡེ། ག་ལོ་སིལ་འདི་ཆེན་པོ་འདི། འདི་གང་ཚ་ག་ལོ་སིལ་ད་འདི་བིལ་ཌིང་འདི་གང་ཚ། ད་ད་འདི། ང་རུམ་བསྡད་དོ། དེ་དུག་ལོག་སྐམ་དང་དཀྱིལ་མ་དེ་རེད། ད་ང་བུ་ལ་ང་འགྲོ་བྱེད་ག་བྱེད། ཁྱི་དེ་ཚོ་ཚང་མ་ད་མ་གཞི་ནས་ཁྱིམ་ཚང་ཚང་མ་སྒོ་རྒྱག་ཡ་རེད་ངས་ལབ་ས་ཨ་འདི། དེ་འདྲ་རེད་ད། ཁྱི་ཏག་ཏག་བཟོས་ཤིག་ད་ཡང་ཉིན་པ་གཞན་པ་ཉོན་སྤྲད་འོ་རེད་ད་ག་རེ་སྤྲད་འོ་ཡིན་ན་ད་མོ་རང་ལབ་འོ་ར། རྗེས་ལ་མོ་ངའི་ཡུ་ཊུབ་མཐོང་གི་རེད་བ་བི་ཌིའོ། སྐྱིད་པོ་རིག་ཡོད་རེད། ད་རུང་ཁོ་ནི་ག་རེ་དགོས་ཨ་བི་ཌིའོ་ཀོལ་འགྲོ་བྱ་ཅིག་འདི་དགོས་འདི་དགོས་འདི་དགོས་ལ་ད་དེ་ལ་སྟེ། མང་སུ་ཉོ་ཨ་ལ་ཀི་ལོ་གཅིག་ཉོས་ནས་ཁྱེར་ཤོག་ལ། ཀི་ལོ་1་ལོ་ན་ཤི་མ་ཤི་ར་ཡ་ཉ་ཁམ་བུ་འདྲ་ཨ་ལོ་འདྲ་མི་འདུག་ལེན་པ། མ་ཉོས་ཏག་ཏག་བྱུང་ཟིག་ཀི་ལོ་1་འགྲོ་ཀི་ལོ་རེ་དེ་ཚ་བོ་ཏག་ཏག་བཟོས་བྱུང་། ད་དེ་འདྲ་རེད་དེ། གང་ས་སྤྱིལ་དེར་ད་གང་ས། རྒྱབ་ནས་ངས་སྟོན་ས་ད་མདུན་ནས་དེར་དེ། ད་ཡིན་ངས་ཁྱོད་ཚོར་སྟོན་ས། དེར་དེ་ད་ང་འདི་པ་ར་ཉེ་བོར་འདི་པ་ར་འདི་གི་པ་ར་སྦུག་འདི་རྒྱབ་ལོགས་ཚ་ཡིན། ད་ཁྱེད་འདིར་དེ། ད། ཨ་ནི་དེ་ནས་དེ། ད་དེར། ཁོར་ཡུག་དེ་ཚོ་ངས་རྗེས་ལ་སྟོན་འོང་རོགས། ཨ་མ་བསྟན་བཟང་གི་སྡོད་ཁང་དེ་བསྡད་དོ། དེ་རྒྱབ་ལོགས་ཁོ་ར་ལ་གལ་སོ་སོ་ལ་སྟབས་ཡ་ནི་དེ་ད་ཉིའུ་དང་སྒྲིག་སྒྲིག་ཁེལ་ས་དེ། ང་ལམ་སང་བུ་སྐད་བཏང་ག་འགྲོ་བུ་བླངས་ཚང་མ་བྱུང་ར། ཁོ་ལ་བསྡད་ཤོག་ལབ་ན་ནི་ཡོང་གི་མི་འདུག་ར། རེད་ཟེར་མ་གཞི་འདི་བུ་མོ་སྡོད་ཁང་ར། ཁོ་རང་ཕར་ཉལ་ཕར་བླངས་ག་འགྲོ་ཚང་མ་བྱུང་ད། ཁ་ལག་སྤྲད་ཚང་མ། ཡ་ཡ་འདུམ་འདུམ་ཤོག་ད་བུ་མོ་ཚོ་ཁོ་རང་ཚོ་རང་སྦྱོང་འདི་འགོ་བཙུགས་སོང་། ཞོགས་པ་གི་རང་སྦྱོང་བྱོས་ར། བདུན་དང་ཕྱེད་ཀ་ནས་རང་སྦྱོང་དེ། ཡང་ད་ཁོ་ཚོ་རང་སྦྱོང་བཏང་དུས་རེད། སྒོ་རྒྱག་ཤིག་ཨི་སྐོ། ནང་ལོགས་ལ་སྤུ་གྲི་རྒྱག་ཤིག་ཨོ། སྟོབས་ལགས་བཀྲ་ཤིས་བདེ་ལེགས། སྟོབས་ལགས་སྟོབས་ལགས་སྟོབས་ལགས་ཡམ་དུ་ག་རེ་ཁྱི་ཁྲིད་ནས་ཡོང་དུ་ག་རེ། ཇ་བཏུང་ག་གོ་ལ། ཡ་ཡ། ད་ལྟ་དེ་བུ་མོ་ཚོ་རང་སྦྱོང་ཡག་པོ་བཏང་ཨ་ལོ། ཡ་ད་ངས་ར། སློབ་གྲྭ་ཐང་འདིའི་སྐོར་ར་ཞིག་ཁྲིད་འགྲོ་མཁན་ཚང་མ་ལོ། ད་བུ་མོ་ཚོ་རང་སྦྱོང་བཏང་དགོས་ཤི་ར། འདི་ཤི་པ་ར་ང་སྐོར་ར་ཞིག་བརྒྱབ་ནས་ཡང་ཁོ་ཚོ་ལྟ་སི་བྱེད། རང་སྦྱོང་དཔེ་ཡག་པོ་བཏང་གི་འདུག་ར་བུ་མོ་འདི་ཚོ། ང་ར་ཡི་ད་ལྟ་དེ། ཧང་གོ་ཟ་བ་རེ་ཁུལ་ནས་འགྲོ་དེ་ད། ད་དེ་ལ་ད་ཡང་ཀོཊ་གོན་དགོས་ད་ཀོཊ། ཞོགས་པ་སྔ་མོ་ཨ་མ་རླུང་བུ་གྲང་མོ་གྲང་མོ་རྒྱག་ཡོད་ད། ང་ཚོ་གི་སློབ་གྲྭ་གྷ་རའུན་ཌི་དང་འཛིན་ཁང་ཕྱི་ལོགས་ནས་དེ་ཡབ་ཞིག་སྟོན་དགོས་ལོ། ཚང་མ་ད་ལྟ་སྟོན་མེད་ད་ཡང་། ཚང་མ་ཁྱིམ་ཚང་དང་ཁྱིམ་ཚང་ཚང་མ་དེ། ད་དེ་ཡན་ད་ད། ང་ངེད་ཀྱི་ཕ་ཇོ་ལའིན་འདི་ནས་ར། ཁྱིམ་ཚང་དང་པོ་ནས་ཁྱིམ་ཚང་8་བར་དུ་རེད། དེ་ནས་ཁྱིམ་ཚང་9་བ་ནས་ཁྱིམ་ཚང་16་བར་དུ་རེད། ཆུ། ཆུ་སྐྱེ་རོགས་ཁོ་ཡ་དུ་ད་ད། ད་ཡོད་མ་ད་དེ་ལ་མི་གཅིག་མ་ཤི་དེ་ངས་ཡོད་མ་རེད། ད་ལ་སྟོང་པ་རེད། ངས་སློབ་གྲྭ་ཕྱི་ལོགས་ནས་ཅིག་སྟོན་ཆོག་ར། དཔེ་སྙིང་རྗེ་མོ་རེད་ད། དེ་ཉི་མ་ཁྲ་ཐིང་ཤར་དོ། དེ་ལྟ་ད་དེ་ལ་ཕུཊ་བོལ་རྩེ་གི་རེད་ཕྲུ་གུ་དེ་ཚོ་ཨ་མ། དེ་ང་ཚོ་སློབ་གྲྭ། ད་དེ་ལས་ར་ནི་ཉི་མ་དེ། ཉི་མ་རུ་མཐོང་ར་སྐྱིད་བྲལ་དེ་ད། ལྡི་ལི་དེ་བ་ལ་ད་ཡང་ཉི་མ། ཉི་མ་མ་མཐོང་ནས་མྱ་ངན་བྱུང་ཨ། ང་ད་པན་ཇབ་བ་སི་ལ་འགྲོ། རྐང་བཙུགས་ནས་ཉི་མ་ཏིས་ཅིག་ཉི་མ་ཐོན་ད་ལ་ཕ་གིར་འགྲོ་གི་ཡོད་ཨ། ཞོགས་པ་རླུང་བུ་གྲང་མོ་འདུག་ཨ་ནི་ངེད་ཀྱི། འདི་ངའི་ཕེ་ཝ་རི་ཊི་རེད་ད། བལ་ཡུལ་ལ་ཨ་མ་བསྟན་བཟང་གི་སབ་སི་ཀ་རའི་བར་ཡོད་ན། དེ་འདྲ་ཡོད་ན་སྐུ་མཁྱེན། ཨ་ནི། ང་ལ་བསྐུར་ར་ལོ། འདི་དཔེ་ཁེ་བོ་རེད། ངོ་མ་བལ་ཡུལ་གྱི་སྒོར་མོ་20་ཡིན་ན་གཅིག་ཡིན་ས་ཡོད་དེ། དཔེ་ཡག་པོ་བྱས་མགོ་ལ་དཔེ་སྐྱིད་པོ་རེད། ངོ་མ་ངས་ང་དང་ང་ཚོ་ཨ་མ་མ་གྲོངས་སྔོན་ནས་ངོ་མ་ཕ་གི་ལ་བལ་ཡུལ་ལ་འགྲོ་དུས་ཙམ་པ་ལ་ཉོས་རེད། ད་འདི་རྐང་གཅིག་མ་ཞིག་ལྷག་མེད། དཔེ་ཁེ་བོ་དཔེ་རེད་ལོ། དེ། ད་ཕ་འདི་ང་ཚོ་ཀན་ཊིན་རེད། ཨ་ནི་སྒང་གི་དཔེ་མཛོད་རེད་ད། ཕ་གི་བུ་སྡོད་ཁང་རེད། ཁྱི་སྐད་རྒྱག་གི་ད། ད་འདི་ཚང་མ་འཛིན་ཁང་རེད། འཛིན་ཁང་ད། འཛིན་གྲྭ་རེད་ད་འདི་ཚང་མ། དེ། འཛིན་གྲྭ་རེད། ད་ཨ་ནི་ཕུཊ་བོལ་གྷ་རའུན་ཌི་ད། ཡ་ཡོད་ཆེན་པོ་རང་ཚོ་ཅིག་ཏི་སི་ཝི་ནང་ནས་ཆེ་ཤོས་ང་ཚོ་ཡིན་གྱི་རེད། ད་ངས་འདུག་ལྟ་དུས། ངས་གོ་ཡ་ལ། ད་ད་འཇམ་ཐིང་ངེ་ད་འཇམ་ཐིང་ངེ་དེ། ད་ཧོ་སི་ཊེལ་གཉིས་ཀ་རང་སྦྱོང་བཏང་སྡོད་རེད། ཆུང་བ་དེ་ཚོ་ནི་ད་ཕལ་ཆེར་ཁྱིམ་ཚང་གུང་སེང་མ་ཕེབས་ཡིན། དེ་ཚོ་ནི་ཕལ་ཆེར་ལངས་ཚར་ཡིན་ན་ཧ་མ་སི་ར་ང་། ད་དེ་འདྲ་རུ་རེད། ད་འཛིན་གྲྭ་ཡོད་ན་ཕྲུ་གུ་ཚང་མ་དེ་ནས་མར་ལྟ་དེ་རེད། ང་ཚོ་དེ་ནས་ཡར་མར་འགྲོ་དུས་ཙམ་པ་ལ། ཡ་ཡ། ཨ་ནི་སྟོན་འདུག་ཅིག་ལ། འདི་ང་ཚོ་དེ་ལྟ་དེ་ཧེཌ་མ་སི་ཊར་ཨོ་ཕིས། མེ་ཏོག་ད་དེ་ང་ཚོ་གི་བཀྲ་ཤིས་རྒྱལ་པོ་ལགས་ཀྱིས་བཟོས་སྐྱོར་ད་དེ། དེ་ག་བ་ཡོད་ད། དེ་དགོང་དག་གློག་འབར་གྱི་ད་ཕྱིན་ཅི་དེ། དེ་ལ་གཅིག་ད་དེ་གློག་འབར་གྱི་དགོང་དག་མཚན་ལ། དེ་འདི་བ་ག་དྲིན་དེ་ཡོད་ད། དེ། ད་འདི་བ་ལ་བསྡད་དགོས་རེད་ལ་བར་དེ་སློབ་གྲྭ་ཕྲུ་གུ་ཚང་མ་འདི་བ་ལ་བསྡད་ཐུབ་ན་ནི་སྐྱིད་ཤོས་རེད་ད་སློབ་གྲྭ། སློབ་གྲྭ་དཔེ་སྐྱིད་པོ་ད། སློབ་གྲྭ་ག་བ་འགྲོ་ཡིན་ནས་འདི་ཏིང་ཏིང་འདི་བ་ལ་བསྡད་ཐུབ་ན། དུས་ཚོད་ཏག་ཏག་ལ་འགྲོ་ཐུབ་ཡོང་ཐུབ་བྱེད་ན། ལས། ད་འདི་རང་ར། ད་འདི་ང་ཚོ་ཅིག་འདིར། ད་འདི་སྒང་ལ་བསྡད་ར། རྩེད་མོ་འདི་ཚོགས་དུས་ཙམ་པ་ལ། རྩེད་མོ་ཚོགས་ར། རྩེད་མོ་ཚོགས་དུས་ཙམ་པ་ལ། ཨ་ནི་འདི་སྒང་ལ་བསྡད་གུར་ཕུབ། ཨ་ནི་ཅིབ་གེ་སི་ཊི་དེ་ཚོ་འདི་སྒང་ལ་བསྡད་ཀྱི་རེད། ཨ་ནི་མའིག་ཨིན་ཅར་ཚང་མ་འདི་འོག་དེ་ལ་བསྡད་ཀྱི་རེད། ཨ་མ་བསྟན་བཟང་འདི་ཤིང་སྡོང་སྒང་ལ་བསྡད་ནས་བི་ཌིའོ་རྒྱག་གི་ཡོད་པ་ཁྱེད་ཚོ་ལ། འདི་འདྲ་བོ་ཅིག་རེད། མི་འདུག་ཡ་ད་དེ། རྒན་ལགས་ཁོ་རང་གཉིས་ཨ་ནི་འཛིན་གྲྭ་10་པ་ལ་ཀོ་ཅིང་སློབ་ཁྲིད་གནང་ག་ཕེབས་ཀྱི་ཡོད་རེད། ཡི་གེ་ལག་པ་སླེབས་ཀྱི་ཡོད་རེད། འཛིན་གྲྭ་10་པ་སུ་ཇཱ་ནས་སླེབས་ཀྱི་ཡོད་རེད། ད་དེ་འདུག་རེད། ད་དེ། ཧེ་ལོ་སར་ལགས། ཁྱེད་ཤོག་ཡ་རྒན་ལགས། नमस्ते। རྒན་ལགས་མིང་ག་རེ། गोपाल शर्मा। གོ་པལ་ཤར་མ། རྒན་ལགས་ཕ་གི་སུ་ཇཱ་སླེབས་པ་ར། ནས་སུ་ཇཱ་འདི་ཕྲུ་གུ་འདི་ཚོ་ལ་ད་ཡི་གེ་བསླབ་ག་སླེབས་པ་ར། ཞོགས་ཀས་རྟག་པར་ལས་ཨབ་ཌའུན་བྱེད་དགོས་རེད། हाँ हाँ। Up down करते हैं। अच्छा। या, कैसे हमारे बच्चे लोग पढ़ने में? अच्छा है, अच्छा है। अच्छा है। हम लोग का बच्चा शार्प है कि हमारा बच्चा? सब अच्छे हैं, एक जैसे। नहीं, नहीं, सब पढ़ने में कौन तेज है? सब बराबर है। अच्छा, पढ़ रहे ऊपर वाला बच्चे लोग भी? अच्छा, ठीक है। अच्छा, चैनल बना रहे हो? हाँ, मेरा व्लॉग है, आमा तेनसांग, सब्सक्राइब करना। हाँ, देखा है, देखा है। हाँ, अभी मेरा ड्यूटी है ना यहाँ पर। अच्छा। हॉस्टल में। अच्छा किया। हाँ। ད་ཁྱིམ་ཚང་ཕྲུ་གུ་ལངས་ཚར་ཤག་སྟེ། अच्छा जी। ཁོ་ཚོས་དེ་ལས་ཀ་བྱེད་དེ་ཤག་རྒན་ལགས་ད་ལྟ་དེ་འགྲོ་ཡིན་པས། ཧེ་ལོ་སར་ལགས་ལས། རྒན་ལགས་དེ་ད་རྒན་ལགས་དེ། ད་ཁོ་ཚོས་ཡི་གེ་བསླབ་ག་སླེབས་ཡོད་རེད། ཁྱི་དེ་ཞེ་ན་ཚུགས་དང་ཁྱི་དེ་ཚོ་कुत्ता बहुत है ना। सुबह एक कुत्ता को आठ नौ कुत्ता ने अटैक किया, बाप रे। कहाँ पे? यहाँ बाहर ही, मेरा ये है ना, 8 नंबर का है ना, मेरा लड़का यहाँ पर मेरे साथ बैठता है निबुम, जी, 8 क्लास में, जी। वो 10 में, उसको उठाने गया था ना, एक कुत्ता ने आठ नौ कुत्ता को सब। ཡ་ད་རྒན་ལགས་ཡི་གེ་ན་ཕི་རེ་ཁོ་ཚོ་ལ་ན་ཨ་མ་བསྟན་བཟང་ཆེན་པོའི། ཡ་ད་རྒན་ལགས་ཡི་གེ་ན་ཕི་ད་ཁྱ། ཡ་ད་རྒན་ལགས་སླེབས་ཚར་སོང་། ད་རྒན་ལགས་ལ་རྩིས་སྤྲད་ཤག་ལབ་བྱ། ད་ཨ་མ་བསྟན་བཟང་ཏིས་ཕི་རི་ཆགས་སོང་། ད་ཕར་ནང་ལ་འགྲོ་ཡ་ཡིན། ནང་དེ་གཙང་མ་བཟོ་དགོས་ཡོད། ཡ་ད་ང་ཡ་སྐོར་གཅིག་གཏོང་། ཡ་ཡ་ནི་ཁྱེད་སྟོན་སྟོན་བྱུང་ལོ། ཡ་ད་ཨ་མ་བསྟན་བཟང་གིས་ད་སི་ལི་པིང་བེག་འདི་མ་ཕུད་དགོས་ར། ཞོགས་པ་སྔ་པོ་ལངས་དུས་གྲང་མོ་དང་རྒྱབ་དང་མདུན་དང་ཚང་མ་གྲང་གི་འདུག་ཡ། ད་ཡིན་ད་སི་ལི་པིང་བེག་འདི་ཕུད་ཡ་ད་སར། ད་ང་རང་རུམ་ལ་ང་རང་ནང་ལ་སླེབས་བསྡད་ཡོད། ནི་ད་དངོས་གནས་ཁོ་རང་སྒོ་འདི་ཚོ་ཚང་མ་དཀར་པོ་ཆགས་འདུག་ད། ནི་སྤྱིར་བཏང་ང་འདྲེ་དཀར་པོ་སྐྲ་དཀར་པོ་འདྲེ་ཡོད་ན་ད་བཞག་དགོས་བསམ་ས་ཡ། འདྲེ་སྐྲ་གང་ཚ་ད་ག་ལེ་ག་ལེ་སྐྲ་ག་སྐྱེས་ན། འདི་མ་སྐྲ་གང་ཚ་དཀར་པོ་བཞག་དགོས་བསམ་ས། ད་ཡང་སབ་སི་ཀ་རའི་བར་འདི་ཚོ་ཡང་ང་ལ་སབ་སི་ཀ་རའི་བར་རང་ཚོ་ཆེད་དུ་རང་ང་ནི་སྐྲ་ནག་པོ་བཟོས་ཡིན་ད་ལོ། ད་དེ་རིང་ལས་ཀ་དཔེ་མང་པོ་ཡོད། ནང་འདི་འདི་ཧབ་ཅིག་གཙང་མ་ཅིག་བཟོས་བྱས་ཡིན། ད་རྒན་ལགས་ཁོ་རང་ཚོ་རང་འཛིན་གྲྭ་རང་ཁྲིད་འགྲོ་རེད། ཆུ་ཚོད་4་པ་བར་དུ་ཁོ་རང་ཚོ་འཛིན་གྲྭ་ཁྲིད་འགྲོ་གི་རེད། ད་ང་ཏིས་པ་ར་ལ་ཏིས་སྟོང་པ་འདུག་ཨ། རྗེས་ལ་ཉིན་གུང་ཁ་ལག་བཟོ་ག་འགྲོ་བྱེད་དགོས་རེད། ཡ་ཡ་ཨ་ནི་ཏིང་ཏིང་བྱེད་དགོས། ལྷན་རྒྱས་རྣམ་པ་ཚོ། སྐྱིད་པོ་བྱུང་སོང་ཡ། སྐྱིད་པོ་བྱུང་སོང་ཡ། སྙིང་རྗེ་མོ་སྙིང་རྗེ་མོ་ད་ས་ཆ་ཁྲིད་འདུག་ཨ། ད་སྟོན་གི་དམ་ས་སྟོན་གི་ད་ཆེ། གི་མི་ཤི་ད། འདི་ལྷག་ཤག་ར། ད་ང་ག་ལོ་ཚོད་ལ་འདུག་ཕྱིན་ཕ་ཁྱེར་འགྲོ་ཡིན། ཁོ་ཚོ་སྤུ་གུ་འདི་ཚོ་ཁ་ལག་ནང་བླུགས་ཡོད་པ། འདི་འདྲ་རེད། ད་ང་ད་ལྟ་རང་ང་ཚོ་སློབ་གྲྭ་གི་ཐུག་པ་བཟོས་དགོས་རེད། དེ་ཐུག་པ་ལེན་ཚར་ཟེར་ལ་ལེན་ག་ཤོར་མི་སོང་། ཐུག་པ་ལེན་ག་འགྲོ་ཡིན། ཨ་ནི་ང་རང་དང་པོ་བན་ཀོ་བི་ངས་སྤུ་གུ་ཉོས་ནས་བཞག་འདུག་ར། རྐང་གཉིས་ལྷག་བཞག་ད་ངས་ཁྱིམ་ང་ཚོ་སློབ་གྲྭ་གི་ཐུག་པ་ཟ་དེ་ཚོ་ཐུག་པ་དཔེ་ཡག་པོ་རེད། ང་ཚོ་སློབ་གྲྭ་གི་ཚོང་གཡོག་དེ་ཐུག་པ་དཔེ་འདུག་ར། ང་ག་ལོ་ཚོད་བཏང་ཡོད་ར། ཐུག་པ་ཀི་ལོ་10་བྱུང་ལེ་ཡིན་པ། ད་ང་འདི་སྐྱེལ་ག་འགྲོ། ང་དེ་མ་ས་ལ་ཏིས་ལྷག་ཡོད་དེ་ལེན་ག་ལེན་པ། ད་ཁྱིམ་འགྲོ། ག་ལོ་ཚོད་ལ་ད་ཁ་ལག་ཅིག་བཟོས། ས་ལ་ཅིག་གཏུབ་ར། ཨ་ནི་12་དང་སྐར་མ་40་ལ་ཡིན་གོ། ཁ་ལག་རེད་ཤག་ད་ང་འདི་པ་ར་ནས་འཛུལ་འགྲོ། ཌིའུ་ཊི་ཧོ་ག་ཡ་ཌིའུ་ཊི། དེ་དེ་འགྲོ་གོ་དེ། ད་ང་དེ་འགྲོ་གོ་ར། དེ་རིང་ཚལ་ལེན་དགོས་ར། ཚལ་ལེན་ཚར་ཡིན། ཚལ་ལེན་ཚར་ཡིན། ང་ཁྱེད་ཚོ་སྟོན་ཡ་དྲན་པ་བརྗེད་ཤག་འདི། ནང་ལ་ལས་འདུག་ད་གི། འདུག་བྱས་ནས་ད་ང་རྒྱབ་ས་ནས་འགྲོ་ཡིན། དེ་ད་རྒན་ལགས་ཁོ་ཚོ་ཡི་གེ་བསླབ་པའི་འདུག་ཡ་ད་ང་རྒན་ལགས་གཉིས་ཡོད་ར། རྒན་ལགས་ས་ལ་གཅིག་གཏུབ། ཨ་ནི་ཤིང་ཏོག་གཏུབ། ཉིན་གུང་ཞལ་ལག་ལ། ཡང་ང་ཚོ་དེ་རིང་ཁ་ལག་ག་རེ་ལབ་ན། འབྲས་དང་བེང་གན། ཁ་སང་བེང་གན་ལྷག་འདུག་ཨ། བེང་གན་ལྷག་ཤག་ར། འདི་ངེད་ཀྱི་ཊོ་མེ་ཊོ། ཊོ་མེ་ཊོ་གཏུབ་ཚར་ཡིན་ན། ཊོ་མེ་ཊོ་བྱས། བཙོང་པགས་པ་བཤུས། ས་ལ་རྒན་ལགས་ཁོ་གཉིས་ལ་ར། སྤུ་གུ་འདི་ཚོ་ལ་ད་ལྟ་ཁྱི་ར་ཚལ་ལེན་ནས་བཞག་ཡོད་ར། ད་ལྟ་ཁོ་ཚོ་ཨོར་སྐྱིད་ར། དུས་རྒྱུན་ཁོ་ཚོ་ལ་ཁྱི་ར་བཟོས་ཡིན་པ། ས་ལ་སྐྱིད་ཁུག་དང་། ཁྱི་ཆུང་ཟེར་བ་ཚེ་ཡི་ཅང་དེ་ཞིག་རེད་དེ། ཕ་ཡི་ཅང་དེ་རེད་དེ། ཕ་ཕ་ཡི་ཅང་དེ་རེད། ཤིང་ཏོག་དེ་གཏུབ་ར་འདྲ་བྱས་ནས་བཞག་ཡིན་པ། ང་རང་ཁ་ལག་ཡིན་པ་བཙོང་ཟ་ཡ་ག་འདྲ་ཡོད། ཡ་ལགས་སོ། ད་ང་གརལ་སི་ཧོ་སི་ཊེལ་གྱི་ཊེ་རེ་སི་སྒང་སླེབས་བསྡད་ཡོད། ད་ངས་ཁྱེད་རང་ཚོ་ན་ཛ་ར་ཅིག་སྟོན་ལ། ན་ཛ་ར། आँख और दिल जिगर सब थाम के बैठे ले चला। One, two, three. དང་པོ་གནམ་གཤིས་འདི་ལྟ་ཡ་འདུག་ལ། གནམ་གཤིས་འདི། གནམ་གཤིས་འདི་ལྟ་ཡ་འདུག་ལ། གནམ་གཤིས་འདི་ལྟ་ཡ་འདུག་ལ། དང་པོ་ཚོ། གནམ་གཤིས་ལྟ། མཐོང་དང་གནམ་གཤིས། མཐོང་དེ་གནམ་གཤིས་དེ། ཉི་མ་མཐོང་ཉི་མ། ཝ། ཉི་མ་གནམ་ལྟ་དང་། འདི་ལ་འདི་ལྟ་དེ་དེ་ལོ་དེ་ལྟ་དེ། ཆུ་མཚོ་འདྲ་འགྲོ་དང་མཚོ། མཚོ་འདྲ་འགྲོ་དང་ལྟ་དེ། ག་འདྲ་ནང་འགྲོ་དེ། སན་སེཊ་ལྟ་འགྲོ་མ་རེད་ལེ་དེ། དེ་ལྟ་རེད་ལེ་དེ། ག་འདྲ་དེ་ཐང་ཟེར། ད། ཨ་མ། སྙིང་རྗེ་མོ་ཞུ་ཐོང་ད་དེ་ཚོ་ད། ད་ཁོ་ཚོ་འཛིན་གྲྭ་གྲོལ་སོང་ར། ད་ཕྲུ་གུ་དེ་ཚོ་ཆུ་ཚོད་1་སྟོང་པ་འགྲོ་ཆུ་རེད། ད་དེ་ཁོ་རང་ཚོ་དེ། རྩེད་མོ་རྩེ་དེ་དོ། དེ། གརལ་སི་ཧོ་སི་ཊེལ་དེ་འདུག་ཨ། ད་ལྟ་ང་ལངས་བསྡད་ས་འདི། ད་ལྟ་ང་ལངས་བསྡད་ས་ཞིག་འདུག་ཨ། དེ་ལངས་བསྡད་ས་འདི་གརལ་སི་ཧོ་སི་ཊེལ་རེད། བོ་ཡི་སི་ཧོ་སི་ཊེལ་ཨོ་པོ་ཟིཊ་རེད་དེ། དེ་ནས་ཕར་ཤར་རྒྱག་ཕར་འགྲོ་ར། འདི་པ་ར་དེ་ལ་བོ་ཡི་སི་ཧོ་སི་ཊེལ་ཡོད་རེད། དེ་ལ་ཀན་ཊིན་ཡོད་རེད། ཨ་ནི་རྗེས་ལ་ཉི་མ་གཅིག་ངས་ཁྱེད་ཚོ་སློབ་གྲྭ་གི་བ་ཕྱུགས་རང་ཚོ་དེ་ལ་བ་ཕྱུགས་16་17་ཅིག་ཡོད་རེད། འོ་དེ་བ་ཕྱུགས་ཀྱི་བ་ཁང་འདི་ངས་སྟོན་འོང་ཁྱེད་རང་ཚོ་ར། དེ་ང་ཚོ་སི་པེ་ཤལ་རུམ་རེད། སི་པེ་ཤལ་ནིཌ་སི་ཕྲུ་གུ་དེ་འདྲ་ཡོད་ར། སི་པེ་ཤལ་ཁོ་རང་གི་སློབ་གྲྭ་ཡོད་ར་ང་ཚོ་དེ་ལ་ར། ཨ་ནི་དེ་ལ་ཨ་ནི་སི་པེ་ཤལ་ཕྲུ་གུ་ད་ཆེན་པོ་ཆགས་རྒྱུ་དེ་འདྲ་ཡོད་ར། ལོ་ཚད་ད་གཏོང་ས་དེ། ད་ཉི་མ་རྗེས་ཡག་པོ་བྱས་ནས་སྟོན་འོང་ལོ། འདི་རེད། ཨ་ནི་ཕ་གི་རྒྱབ་ལ་ར་ང་ཚོ་དགེ་རྒན་ལས་བྱེད་དེ་ཚོ་ག་ཅིག་NCC་ཡོད་ར། ཨ་ནི་འོ་དེ་གི་འོག་ལ་ཨ་ནི་འདི་ཡོད་རེད་ག་རེ་ཟ། སི་ཊེ་ཤན་མོ་ཊར་སི་ཊི་དེ་ཕ་གི་ཡོད་རེད། ཨ་ནི་འདི་ཕར་ཕྱོགས་བིལ་ཌིང་ཞིག་དང་དེ་དར་ལྕོག་ཡོད་རྒྱུ་ཞིག་དང་འདི་ཚང་མ་འདི་རེད། སི་པེ་ཤལ་རུམ། སི་པེ་ཤལ་རུམ་ཕྲུ་གུ་དེ་ཚོ་ཡོད་རེད་ར། སྔོན་འགོག་གི་དེ་སྔོན་འགོག་སློབ་གྲྭ་རེད། སྔོན་འགོག་ལབ་ཀྱི་རེད་ག་ལབ་ཀྱི་རེད། དབང་པོ་མ་ཐོན་མཁན་དེ་ཚོ་བ་ཅིག་ཨ་ནི་སློབ་གྲྭ་ཡོད་རེད་ལ་ཡང་ང་ཚོ་ཅོན་ཏ་ར་སློབ་གྲྭ་ནང་ལོགས་ར། འདི་ཚང་མ་ལས་ཤག་ད་ཚང་མ་ལས་ཤག་ལས་ཤག་ལས་ཤག་ཕ་བེ་ནི་འདི་ཚང་མ་ཁྱིམ་ཚང་རེད། འདུག་སེ་འདི་ནས་བྱས་བསྡད་པ་འདུག་ལ་ར། སི་ནི་ཡར་སེག་ཤན་འདི་བར་འདི་ནས་ཨ་ནི་དཔེ་མཛོད་དང་ཨ་ནི་མཆོད་ཁང་དང་ཚང་མ་ཡོད་རེད། འདི་ནས་ཚང་མ་ར་ཇུ་ནི་ཡར་སེག་ཤན་རེད། འདུག་སེ་ནས་བསྡད་ལིག་ར། ཨ་ནི་ཕ་གི་ལ་ཚོ་སྒེར་རྒྱལ་སྒོ་འདི་ནས་ཚུར་སླེབས་ཏེ། གེ་ཊི་ད་འདི་ནས་མར་ཚང་མ་ཤར་རྒྱག་གེ་ཊི་རེད་ད། འདི་ནས་མར་ཚང་མ་གེ་ཊི་རེད། ཨ་ནི་གེ་ཊི་ནས་ཧ་གོ་ཡ། གེ་ཊི་ནས་ར། ད་གེ་ཊི་འདི་ལས་སླ་པོ་ཡོད་མ་རེད་ད། གེ་ཊི་ནས་ལས་སླ་པོ་ཐར་ཡ་ཡོད་མ་རེད་ད། དོ་བ་ལ་སོ་སོ་གི་སྤུན་ཀྱག་ཡིན་ན་རེད། ཅིག་དགའ་བོ་ཉེ་པོ་འདི་འདྲ་ཅིག་སླེབས་ཡོད་ན། དང་པོ་ཕ་གི་རྒྱལ་སྒོ་དེ་ལ་ལབ་དགོས་རེད། ཨ་ནི་མོ་ཊ་ད་ག་རེ་འཁྱེར་ཡོད་ནས། མོ་ཊ་ད་འདི་ཚོ་ཚང་མ་ལ་ཨ་ནི་ནམ་བར་བྲིས། ཨ་ནི་འགྲུལ་པ་འགྲོ་བ་དེ་འདྲའི་ཐུག་ག་སླེབས་ཡོད་ན་དོ་ད་སུ་རྩ་ལ་ཐུག་ག་སླེབས་ཡོད། ཨ་ནི་དུས་ཚོད་ག་དུས་ནང་ལོགས་ཨེན་ཊི་རི་བྱེད་ག་དུས་ཕར་འགྲོ་ཡིན་ཚང་མ་ཨ་ནི་ཕ་གི་ལ་བྲིས་དགོས་རེད། དེ་འདྲས་རེད། ཨ་ནི་སློབ་གྲྭ་དེ་འདུག་བྱས་ནས་ད་ཐབས་ཆུང་ཆུང་མེད་ཚ་བོ་ལབ་དགོས་རེད་ད་ང་ཚོ་སློབ་གྲྭ་ལ། ད་འདི་གི་གོ་བ་ག་རེ་མ་འདི་ད་སོ་སོ་ལེན་ཡ་རེད་བ་མ་རེད། ཚང་མ་སྤྱང་པོ་རྐྱང་རྐྱང་ར། ཡ་ཡ་ད་འདི་འདྲས་འགྲོ་གི་རེད། ད་དེ་རིང་གི་བརྙན་ཐུང་འདི་འདི་ག་ཞིག་མཚམས་བཞག་ཡིན། ང་ད་ལྟ་ཌེ་ལི་ག་ཅིག་ངེད་ཀྱི་ར་ཝི་ལོག་མང་པོ་ཡོད། ད་པ་ར་པ་ར་པ་ར་ཆུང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 ་རྒྱག་རྒྱུ་དེ་ཚོས་ད་ང་ད་ལྟ་འདི་ཨེག་ཤན་500་འདི་ང་ད་ལྟ་ཡག་པོ་བྱས་ནས་བེད་སྤྱོད་བཏང་སྟངས་ཤེས་མ་ཤེས་དུས་ཙམ་པ་ལ་ང་བི་ཌི་ཡོ་མང་པོ་ཅིག་ཌི་ལིཊ་འགྲོ་སོང་ངའི་ལག་པ་ནས་ར། ང་དགོངས་དག་ཞུ་ཡ་ཡང་ཁ་ཤས་བསམ་ཡོད་ཀྱི་རེད། ཨ་ཙི་ང་ཚོ་ག་ཅིག་འདི་འདྲ་འདི་འདྲ་ཅིག་བརྒྱབ་སོང་འདི་བླུགས་མི་འདུག་བསམ་ན་དགོངས་དག་ལ་ཞུ་ཡ་ཡིན་ར། ག་ཡིན་ཟེར་ངའི་ལག་པ་ནས་འདུག་བྱས་ནས་བི་ཌི་ཡོ་མང་པོ་ཅིག་ཌི་ལིཊ་འགྲོ་ཤག་ཨ་ནི་འདི་ངེད་ལ་ཊེཌ་དཀོན་མཆོག་གི་ཨ་ཅག་གི་ཕ་གི་ཊེཌ་དཀོན་མཆོག་ཁོང་ཚོ་གི་སེ་ལུན་ཁོ་རང་ལ་འགྲོ་དུས་ཙམ་པ་ཨེ་ཊེཌ་དཀོན་མཆོག་ཨ་ཅག་གི་ཡང་ངེད་ཀྱི་འདི་ནང་ལ་སྐད་ཆ་བཤད་ཡོད་རེད། སྐད་ཆ་བཤད་རྒྱུ་དེ་ཚང་མ་ཌི་ལིཊ་འགྲོ་ཤག་ཨ་མ་བསྟན་བཟང་ཡང་ཚོ་གི་སེ་ལུན་ལ་སླེབས་སོང་། ཨེ་འདྲ་ཅིག་ཡོད་ཨ། འདི་འདྲའི་མོ་རང་གི་ངོས་ནས་སྐད་ཆ་བཤད་ཡོད་རེད། འདི་བཤད་རྒྱུ་ཚང་མ་ཌི་ལིཊ་འགྲོ་ཤག་དགོངས་དག་ལབ་ཡ་ཡིན་ལོ། ཡ་ཡ་དེ་འདྲའི་འགྲོ་བྱས། འདི་པར་ཡང་ད་འདོད་བི་ཌིའོ་ཁ་ཤས་ཅིག་ཡོད་རེད། ངས་རྐང་བཙུགས་ནས་བརྒྱབ་ཡོད་རེད། ང་ལ་རྒྱབ་རོགས་བྱེད་ད་ལ་ནི་ངས་བརྒྱབ་ཡོད་རེད་བ། འདི་འདྲའི་ཌི་ལེཊ་འགྲོ་ཤག་དགོངས་དག་ཟེར་ལ་ཞུ་ཡ། ཡང་མ་འོངས་པ་ཡང་ཨ་མ་བསྟན་བཟང་ལྡི་ལི་དོ་སླེབས་ན། ད་ལྟ་རྒྱ་སྐྱོ་ལས་ཡག་སི་ངས་རྒྱ་འོ་ལ་ནི་ངས་ལ་ཡ་ལོ། ཡ་ཡ་ད་དེ་རིང་ཡིན་ནི། དེ་ག་ཙམ་བཞག་ཡིན། ད་དགོང་དག་གི་ཉེ་ཉེ་བར་དུ་བཞག་ན་བཟོས་ན་ར་དཔེ་རིང་པོ་ཆགས་ས་རེད། ང་ད་ལྟ་ཡག་པོ་བྱས་ནས་ཤེས་ཀྱི་མ་ར། ཨ་ནི་ཡང་སི་པེ་སི་ཕུལ་འགྲོ་ལབ་འདུག་དཀའ་ངལ་འདྲིས་འདུག་ཡ་ཡ་ཨ་ནི་ཏིང་ཏིང་བྱེད་པ། ད་དེ་རིང་གི་བརྙན་ཐུང་དེ་འདི་ཙམ་ཡིན། ཚང་མ་ལ་མགྱོགས་པོ་མཇལ་ཡོང་ནེག་སི་ཡིན་དོ་ལ་ལོ། བཀྲ་ཤིས་བདེ་ལེགས་མང་པོ་ཡོད། བཞག་དགོས་བསམ་སོང་ད་ར་ཡང་། འདི་སྤྲིན་པ་དེ་མཐོང་སོང་། ཨ་མ་སྙིང་རྗེ་ཁྲལ་དུ་ད། སྤྲིན་པ་མཐོང་དེ་ཨ་མ་སྤྲིན་པ་དེ་ད། སྤྲིན་པ་ཡོད་དུ་ད་དགོང་དག་གི་ཆུ་ཚོད་4་དང་ཕྱེད་ཀ་ཡོད་འགྲོ་འདུག་ད་ང་བ་ལ་ཁ་ལག་བཟོ་བ་འགྲོ་ཡ་ཡིན་ལོ། ཡ་ཡ་ད་མ་བསྟན་བཟང་ཁ་ལག་བཟོ་བ་འགྲོ་ཨ་བ་ཚོ་ལ། ཡ་ཡ་ད་ད་ལྟ་ར་བ་ལ་རང་སྦྱོང་ཚོགས་དེ་བཞག་ད་རང་སྦྱོང་གྲོལ་འགྲོ་ཡོད་རེད། དགོང་དག་ག་ཅིག་ར། ང་དེ་ཕྱི་ལོགས་ལ་འདུག་བྱས་ནས་སླེབས་ཡོད། ང་རུམ་དེ་འགྲམ་ལ་ར། ལཱ་སི་ཊི་མི་ནིཊ་དེ་སྒོ་ད་དེ་ཚོ་རྒྱག་དགོས་ར། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་དེ་འདྲའི་འགྲོ་ཅིག་ཡིན་ལ་ཡ་ར། ཁོང་ཚོ་བ་ལ་རང་སྦྱོང་བཏང་བསྡད་འདུག་འདི་བྱས་ནས་སྐར་མ་ད་སྐར་མ་15་20་ཞིག་འདུག་ར། ཨ་ནི་རང་སྦྱོང་རྫོགས་རེད། ཡ་ཡ་ད་དགོང་དག་མཚན་ད་ལྟ་འཇམ་ཐིང་ངེ་རེད་འདུག་འཇམ་ཐིང་ངེ་རེད་འདུག་ད་ད་ལྟ་སློབ་གྲྭ་ཚུགས་ཡོད་ན་ར། ཨ་མ་ཕ་གི་འདི་ཚོ་ཚང་མ་གློག་ཁྲ་ཐིང་ངེ་ཡོད། ང་ཚོ་སློབ་གྲྭ་ལ་འདི་འདྲ་བསྡད་བྱས་ད་སི་ཊི་རིཊ་ལའིཊ་འདི་ཚོ་དཔེ་སྙིང་རྗེ་མོ་རེད་ད། མི་དེ་མི་སུ་སླེབས་པ་ཡིན་ན་ར། མི་སླེབས་པ་ཡིན་ན་ར་ཐག་ལ་བར་གྱི་བབས་པའི་མཐོང་གི་ད། ཁྱེད་ཚོ་ཁྲ་ཐིང་ངེ་འདི་ཚང་མ་འདིར་སི་ཊི་རིཊ་ལའིཊ་རེད། མི་དང་ཁྱི་འདི་འདྲ་འགྲོ་ཡིན་ན་ར་ཐག་ལ་བར་གྱི་མཚམས་མཚམས་འདི་འགྲམ་ལ་འགྲོ་ཡིན་ན། འོ་དེ་འདྲ་རེད། ལགས་སོ། ད་དེ་རིང་གི་བརྙན་ཐུང་དེ་ནི་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ག་ལོ་སི་ཊལ་ནས་ཨ་མ་བསྟན་བཟང་གིས་ཚང་མ་ལ་ཨ་ནི་སྤྲོ་བོ་ཡོད་རེད། སྤྲོ་བོ་བྱུང་རེད་བསམ་གྱི་འདུག་ར། ཡག་པོ་དགའ་རེད་བསམ་གྱི་འདུག་ར། བརྙན་ཐུང་དེ་ཨ་ནི་ལྟ་མཁན་གསར་པ་ཡིན་ན་ཁོང་ཚོ་ཚང་མ་གིས་ཝའོ་ལབ་ཡ་ཁ་ནས་དོན་ཡོད་ཀྱི་རེད་ད་སློབ་གྲྭ། ང་འདི་གང་ལ་ར། ག་རེ་ཟ། ང་ད་ལྟ་འདི་ལག་པ་ལ་ད་ལྟ་ངའི་གི་ཡུ་སི་ཊུ་ཆ་ཡོད་མ་ར། ནམ་རྒྱུན་ངའི་ཕོན་ནས་རྒྱག་བསྡད་ཀྱི་ཡོད་རེད་བ། དེ་ནས་ར་མཚམས་མཚམས་སེ་ཊིང་འཁྲུག་འགྲོ་འདུག་ར། ཨ་ནི་དེ་ཅིག་ཀེམ་ར་གི་སའི་ཛི་ཡིན་ནའི་རེད་ཅིག་ཡོད། ཨ་ནི་བི་ཌི་ཡོ་ཡག་པོ་དེ་འདྲ་བཟོ་འགྲོ་འདུག་ཡ། དེ་གི་དེ་དཀའ་ལས་ཁག་པོ་འགྲོ་འདུག་ར། ང་རང་ཕོན་རང་ལས་སླ་ཤོས་ཨེ་ཌི་ཊིང་བྱས་ལ་ར། ཨ་ནི་བི་ཌི་ཡོ་དེ་ཚོ་བཟོ་གི་མི་འདུག་ཡག་པོ། ད་འདི་ནས་ཕར་བཏགས་བཙུགས་བཏགས་བྱས་ན་འདི་པར་ར་ད་བི་ཌི་ཡོ་ཡག་པོ་དེ་འདྲ་བཟོས། ད་ད་ལྟ་ར་ངེད་ཀྱི་ར། འདི་ངེད་ལ་ར་ད་ད་ལྟ་བི་ཌི་ཡོ་དེ་གི་ངེད་ལ་ངེད་ཀྱི་ལྡི་ལི་ནས་ཅོན་ཏ་ར་སླེབས་རྒྱུ་གི་བི་ཌི་ཡོ་ཡོད་ད་ར་ཡ། བླུགས་ཡིན་ད། བླུགས་ནས་མི་100་དང་ཙམ་གྱིས་ལྟ་འདུག་ད་ར། ང་འདི་འདྲ་བྱས་ནས་སེ་ཊིང་འདི་འདྲ་བྱེད་ཀྱི་བྱེད་ཀྱི་ད་བི་ཌི་ཡོ་ཨོ་རི་ཇི་ནལ་དེ་བཟོ་འདུག་ཨ་མ་ཕང་ཡ་ཅོ་ད་ང་འདི་གར་ཌསི་བིན་ནང་འགྲོ་ཡིན་ད། ཌསི་བིན་ནང་བི་ཌི་ཡོ་མཐོང་ཡ་དགོས་རེད། ཡུ་ཊུབ་ནས་བསུབ་ཚར་ན་མཐོང་ཡ་དགོས་རེད་མི་འདུག་ཨ་ནི་ངས་བླུགས་ཚར་བའི་རྗེས་ལ་ཨ་ནི་བི་ཌི་ཡོ་དེ་ངས་བཞག་གི་མེད་པ། ངའི་ལག་པ་འདུག་སེ་བསུབ་ཤག་ད་ཡིན་ནའི་བརྙན་ཐུང་དེ་ལྡི་ལི་ནས་ཅོན་ཏ་ར་བར་དུ་སླེབས་བར་དུ་གི་བི་ཌི་ཡོ་དེ་ལ་ང་དཀའ་ལས་དཔེ་འོང་རྒྱག་ཡིན་ད་ར་ཡ། ད་ཡིན་ནའི་ངས་ཡང་ཅིག་དེ་དུས་མི་100་དང་ཙམ་གྱིས་ལྟ་ཤག་ར། ང་ལག་པ་ནས་བསྡད་མ་ཚུགས་ཅེར་བསུབ་ཤག་དགོངས་དག་ལ་ཞུ་ཡས། ད་ང་མགོ་ནས་འདི་བི་ཌི་ཡོ་འདི་ཕོན་དང་འདི་ནང་ལ་གཉིས་ཀ་ནང་ལ་ངའི་བི་ཌི་ཡོ་ཅིག་མི་འདུག་ར། ད་སེམས་པ་སྐྱོ་སོང་ང་ཡི་ད། ཡ་ཡི་ཕངས་སོང་དྲང་པོ་བཤད་ན། ད་ང་རང་དཀའ་ལས་མུ་རྒྱག་ཡོད་ར། དེ་བི་ཌི་ཡོ་དེ་ཕ་ནས་ཡོང་དུས་ད་ཚུར་ཡོང་དུས་ད་དེ་ལམ་ཁ་བར་ལ་ཁ་ལག་ཉོ་ཁ་ལག་ཟ་ཅིག་ཡོད་ར། ད་མི་100་དང་ཙམ་གྱིས་མཐོང་ཡོད་རེད། གཞན་པ་དེ་ཚོ་མཐོང་ཡོད་མ་རེད། ད་ང་རང་ཡིན་ནའི་དཔེ་སེམས་པ་ཕམ་རྒྱན་འགྲོ་བྱས་ད་བི་ཌི་ཡོ་བཟོས་བྱས། ཨ་ནི་བི་ཌི་ཡོ་དེ་ཚོ་ཌི་ལིཊ་འགྲོ་འགྲོ། ཨ་ནི་བི་ཌི་ཡོ་འཕྲོ་བརླག་འགྲོ་ཕྱིན་ན་དཔེ་ཕངས་སོང་ར། ཨ་ནི་དགོངས་དག་ལ་ཞུ་ཡས། ད་ང་གཟབ་གཟབ་བྱས་ཀྱི་ནེགསི་ཊའིམ་ལོ། ཡ་ཡ། ཨ་ནི་ད་འདི་བར་དུ་བི་ཌི་ཡོ་མང་པོ་ཅིག་ཆད་ཡོད་རེད། ཁ་ཤས་བི་ཌི་ཡོ་རྒྱག་སོང་ཨ་མ་བསྟན་བཟང་གིས་ང་ཚོ་མི་འདུག་ཡིན་འདྲ་བསམ་ཡོད་ན་དགོངས་དག་ལ་ཞུ་ཡས་ལོ། ད་ང་ད་ལྟ་འདི་ཡག་པོ་ཤེས་ཀྱི་ཡོད་མ་རེད། འདི་བར་བི་ཌི་ཡོ་དཔེ་མང་བསུབ་ཚར་ཤག་ཕོན་ནི་ད་ལྟ་ངས་ཟ་ཞིག་ར་ཐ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 ་ང་ད་ལོ་མང་པོ་ཉམས་མྱོང་ཡོད་ར། ཕོན་འདི་ནང་ད་འདི་ནང་ནས་ང་ཏིས་དཀའ་ལས་དཔེ་འཕྲད་སོང་ར། ད་ལྟ་ཡིན་ནའི་མུ་ད་ལྟ་སི་ཊིལ་ང་ད་ལྟ་དཀའ་ལས་འཕྲད་ཀྱི་འདུག་ར། ཨ་ནི་འདི་ཆུང་ཆུང་དཔེ་ར་ཀེམ་ར་གི་སའི་ཛི་དེ་ཆུང་ཆུང་བྱས། ང་རང་མིག་དེ་ཐང་པོ་མེད། ཨ་ནི་དཔེ་དཀའ་ལས་འདུག་ལ། ད་ཡིན་ནའི་ང་རང་གི་འབད་བརྩོན་བྱེད་ཀྱི་ཡིན་ད་ལོ། གང་ཡག་ཡག་བཟོ་ཡས་དང་ག་ཚོད་ཀྱི་ཨེན་ཊར་ཊེན་བྱེད་ཐུབ་ཐུབ་ཁྱེད་རང་ཚོ་ལ། ལོ། ངའི་ཅེ་ནལ་དེ་གད་མོ་ཤོར་ཡ་ཡོད་པར་ད། ངེད་ཀྱི་བི་ཌི་ཡོ་ཅིག་བཟོས་པ་ནི་འདི་ན་ཇོག་ཆུང་ཆུང་ཅིག་ད་ཡོད་པར་ད་ལོ། ཡ་ཡ། ཨ་ནི་ངའི་ཅིག་ཅེ་ནལ་དེ་སྤྱིར་བཏང་ནས་ཨ་ནི་ཕེ་མི་ལི་རང་མཉམ་དུ་བསྡད་ནས་ལྟ་ཡ་དེ་རེད་ལོ། ཡ་ཨ་ནི་ཚང་མ་ལྕགས་པོ་ནང་གཟིམ་འཇག་གནང་དགོས། ད་ང་ཁོ་ཚོ་འདི་སྒོ་འདི་བརྒྱབ། ཨ་ནི་དེ་བྱས་ནས་བ་ལོག་དེ་ཚོ་རྒན་ད་ལགས་སེ་གི་རེད་འདུག་བྱས་ནས་ནི་མཚམས་བཞག་ཡིན་ལ། དེ་རིང་སི་ཊར་ཊིང་ད་དང་པོ་ཉིན་གུང་བརྒྱབ་ནས་ངས་རྩིས་ལེན་རེད་ར། ད་ཡིན་ནི་ ཞོགས་པ་ནས་བྱས་དགོང་དག་བར་དུ་ད་དེ་རིང་first time འདྲ་བོ་ཆགས་ཀྱི་འདུག་དེ་རིང་གི་ཉི་མ་དེ་ཡག་པོ་དཔེ་འགྲོ་སོང་། རྒན་ལགས་ཕྱི་ལོགས་ནས་སུ་ཇ་ནས་རྒན་ལགས་དེ་འདྲའི་ལམ་ཁ་སླེབས་མཁན་དེ་ཚོ་གིས་ཧུར་ཐག་འབོར་ཐག་ལངས་ཀྱི་ལབ་ཀྱི་འདུག་ར། ཨ་ནི་རྒན་ལགས་རྣམ་པ་དེ་ཕེབས་མཁན་ཚང་མར་ཐུགས་རྗེ་གནང་ཟེར་ལབ་ཡོད་ར། ཨ་ནི་སྤུ་གུ་དེ་ཚོས་དཔེ་ཡག་པོ་སྦྱང་གི་འདུག་ཡ་ཡ། གནམ་གཤིས་གྲང་མོ་འདུག་ཨ་ནི་འོ་དེ་འདྲ་འདྲ་བོ་བྱས། ཨ་ནི་ངས་ཁྱེད་རང་ཚོ་སྟོན་གྱི་སྟོན་བྱེད་དགོས་ལོ། ཡ་ཡ། ཚེ་རིང་ཚང་མ་གིས་བརྙན་ཐུང་དཔེ་ཡག་པོ་ལྟ་གི་འདུག་མུ་མཐུད་ནས་ཨ་མ་བསྟན་བཟང་ལ་རྒྱབ་སྐྱོར་བྱེད་རོགས་གྱིས། Love you all. ཚང་མ་ལོ་གཟིམ་འཇག་གནང་དགོས།